ན་མོ་གུ་རུ་མན་ཛུ་གོ་ཁ་ཡ། བླ་མ་དང་མགོན་པོ་རྗེ་བཙུན་འཇམ་པའི་དབྱངས་ལ་ཕྱག་འཚལ་ལོ་ཞེས་མཆོད་པ་བརྗོད་པ་སྔོན་དུ་བཏང་ནས། སྐབས་སུ་བབ་པར་ངེད་ལ་ངག་ཐོག་བགྲོ་གླེང་གི་དྲ་རྒྱ་ལ་སྟོད་ཕ་ས་ཞེས་པའི་གཙོ་སྐྱོང་པ་ཚེ་བརྟན་བཀྲ་ཤིས་ལགས་ནས་འབོད་སྐུལ་གནང་པ་ལྟར། དེ་རིང་ངས་རང་རེ་བོད་ཀྱི་གནའ་བོའི་ཤུལ་བཞག་ཕལ་སྐད་ལ་ཤོའམ་ཡིག་སྐད་ལ་ཆོ་ལོ་ཞེས་པའི་རྒྱན་རྩེད་ཀྱི་སྐོར་ལ་གཏམ་བཤད་ཀྱི་ས་བཅད་དང་པོ་དེ་འགོ་འཛུགས་ཞུ་གི་ཡིན། རྒྱ་ཆེ་བའི་དྲ་གྲོགས་གསན་པ་པོ་རྣམས་ནས་ངས་བརྗོད་དོན་རྣམས་གོ་རྟོགས་སླ་བའི་ཆེད། ངས་ཤོ་དེབ་ནང་ནས་ལུང་འདྲེན་ཞུ་བ་དང་ཆབས་ཅིག་ཕལ་སྐད་དང་ཡིག་སྐད་གཉིས་མཉམ་བསྲེས་ཀྱིས་གང་ལྷོད་ལྷོད་ཞུ་ཐབས་བྱེད་ཀྱི་ཡིན་པས། ཁྱེད་རྣམ་པས་གསལ་པོ་རྟོགས་ཐུབ་པའི་རེ་བ་ཡོད། ངེད་ཀྱི་གཏམ་བཤད་འདི་ཕྱི་ཟླ་12པའི་འདིའི་ནང་ས་བཅད་གསུམ་དུ་བགོས་ཏེ་བཤད་ཚར་བ་བྱེད་ཀྱི་ཡིན། དེ་རིང་གི་ས་བཅད་ནི་ས་བཅད་དང་པོ། མི་ལོ་4000སྔ་རོལ་དུ་ཞང་ཞུང་གདོད་མའི་དུས་ནས་དར་བའི་བོད་ཀྱི་གནའ་བོའི་ཤུལ་བཞག་ཤོ་རྩེད་དང་ཤོ་བཤད་སོགས་ནི་བོད་ཀྱི་ཐུན་མོང་མ་ཡིན་པའི་སྐྱ་ཆོས་དང་བོད་མིའི་རིག་གཞུང་དང་མི་རིགས་ཀྱི་ངོ་བོ་ལེགས་པར་མཚོན་པའི་ཤུལ་བཞག་རྩ་ཆེན་ཞིག་ཡིན་པའི་སྐོར་སྔོན་གླེང་དང་ངོ་སྤྲོད་ཞུ་རྒྱུ་ཡིན། ད་སྔོན་གླེང་གི་ཚུལ་དུ། ཤོ་རྩེད་དང་ཤོ་བཤད་གཉིས་བོད་དུ་གདོད་མའི་དུས་ནས་དར་བའི་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་རྩ་ཆེན་ཞིག་རེད། བོད་མི་རྒན་གཞོན་སྐྱ་སེར་ཕོ་མོ་དབྱེར་མེད་ཀྱིས་ཤོ་རྩེད་ལ་དགའ་བོ་དང་ཤོ་རྒྱག་གི་རེད། དེ་བཞིན་འགྲོ་བ་མིའི་འཕེལ་རིམ་གྱི་ཤེས་བྱ་སྤྱི་ཚོགས་ཚན་རིག་པའི་ཆ་ནས་བཤད་ནའང་། ཤོ་རྩེད་ཞེས་པ་འདི་བོད་མིའི་ངོ་བོ་དང་ཁྱད་ཆོས་ལེགས་པར་མཚོན་པའི་ཕ་མེས་ཀྱི་ཤུལ་བཞག་རྩ་ཆེན་ཞིག་རེད། ཡིན་ན་ཡང་། དེང་སང་འདི་ལ་བོད་ཀྱི་རིག་གཞུང་ཞིག་ཡིན་པའི་ངོ་བོར་ཆེ་མཐོང་དང་གདེང་འཇོག་རྩ་བ་ནས་ཡོད་མ་རེད། དཔེར་ན། ཤོའི་སྐོར་ལ་བྲིས་པའི་དེབ་ཧ་ཅང་ཧ་ཅང་གི་དཀོན་པོ་རེད། ཡོད་པ་དེའང་ཕལ་ཆེ་བ་ཞང་ཞུང་གི་རྒྱལ་རབས་ཏི་སེ་འོད་ཞེས་ལོ་ངོ་4000སྔ་རོལ་གྱི་ལོ་རྒྱུས་ནང་ནས་བྱུང་པ་ལས། དེའི་རྗེས་སུ་བྲིས་པའི་རྣམ་གཞག་ཕལ་ཆེར་མེད་པ་ལྟ་བུ་རེད། འོ་ན་ཤོ་རྩེད་དེ་ཉམས་སྟངས་དང་དེ་ལ་ཆེ་མཐོང་མེད་པ་གང་ངམ་ཟེར་ན། ཤོ་རྩེད་ལ་ཆེ་མཐོང་དང་གདེང་འཇོག་བརླག་པའི་རྒྱུ་མཚན་ནི། ཤོ་རྩེད་འདི་ཚོགས་ཆོས་ཀྱི་རྒྱན་རྩེད་ཅིག་ཡིན་པའི་ཆ་ནས་དེ་ལ་སྐྱོན་ཆ་མང་པོ་ཡོད་པ་དེ་བདེན་པ་རེད། འོ་ན་རྒྱུ་མཚན་འདི་ཁོ་ནར་བརྟེན་ནས་བོད་ཀྱི་ཤོ་རྩེད་ཉམས་པའམ། དེས་ཆེ་མཐོང་བརླག་པ་རེད་པས་ཟེར་ན། དེ་བདེན་པ་རྩ་བ་ཉིད་ནས་མ་རེད། དུས་རབས་19པའི་ནང་རྒྱ་ནག་ཏུ་འབག་དང་མ་ཅང་གི་རྒྱན་རྩེད་དེ་དར་བ་རེད། དེའི་རྗེས་མི་རིང་བར་བོད་ཀྱི་མཐོ་རིམ་མི་སྣ་སྐུ་དྲག་དང་མི་དཔོན་ཚོང་པ་སོགས་བརྒྱུད་བོད་ཀྱི་ཤོ་རྩེད་ལས་ཀྱང་ཐོབ་ཤོར་ཚབས་ཆེ་བའི་རྒྱན་རྩེད་འབག་དང་མ་ཅང་དར་བ་རེད། རྒྱ་ནག་ནས་དར་བའི་འབག་དང་མ་ཅང་གཉིས་ནི་སྐུ་དྲག་དང་མི་དཔོན་ཚོང་པ་སོགས་ཀྱི་རྒྱན་རྩེད་དུ་གྱུར་པ་རེད། དེའི་ཞོར་དུ་རང་རེའི་སྤྱི་ཚོགས་ནང་གྲལ་རིམ་གྱི་རྣམ་པ་སྟེ་དཔོན་དང་འབངས། འབྱོར་ལྡན་དང་འབྱོར་མེད་བཅས་ཀྱི་རྣམ་པའང་མངོན་གསལ་ཆེ་རུ་ཕྱིན་པ་རེད། གང་ཡིན་ཟེར་ན། ཤོ་རྩེད་རྩེ་མཁན་ནི་བོད་ཀྱི་མི་མང་གཉོམ་ཆུང་ཞིང་པ་དང་། འབྲོག་པ་བཟོ་པ་སོགས་ཤ་སྟག་རེད། གསན་པ་པོ་རྣམ་པས་གོང་དུ་ངས་པར་མང་པོ་ཞིག་བཏང་ཡོད། འདི་ལ་ཅིག་གཟིགས་རོགས་གནང་། པར་རིས་མང་པོ་ཞིག་བཏང་ཡོད། གོང་དུ་ངས་བཏང་པའི་པར་རིས་གཅིག་འདི་རེད། ཕོ་བྲང་པོ་ཏཱ་ལ་གི་ལྡེབས་རིས་རེད། འདི་ད་ལྟ་མཇལ་རྒྱུ་ཡོད་རེད། ཕོ་བྲང་པོ་ཏཱ་ལ་ཡོད་རེད། ལྡེབས་རིས་འདི་ལ་ཡག་པོ་གཟིགས་དང་། ངས་འདི་འདྲ་བྲིས་ཡོད། གོང་དུ་ཕོ་བྲང་པོ་ཏཱ་ལའི་ལྡེབས་རིས་ཤིག་བཏང་ཡོད་པས་གཟིགས་དང་། པར་རིས་འདིའི་ནང་སྐུ་དྲག་རྣམ་པ་བྱ་ཡབ་ཀྱི་བསིལ་གྲིབ་འོག་རྒྱ་ཅོག་གྲུ་བཞིའི་སྟེང་མ་ཅང་ལ་རོལ་ཞིང་། གཡོག་མོ་ཞལ་ཏ་མ་གཅིག་གིས་མཆོད་ཆང་འདེགས་པ་དང་། ནང་མ་སྟོད་གཞས་པ་གསུམ་གྱིས་ངལ་མེད་རོལ་དབྱངས་གཏོང་བཞིན་པ་འདུག་བ། འདི་སྲིད་ད། དེ་ཁོང་ཚོས་ཡ་བྱ་ཡབ་ཀྱི་སྤུག་དེའི་འོག་ལ་སྤྲོ་པོ་ཞེ་པོ་གནང་གི་འདུག་བ། ཨེ་ནི་བྱ་ཡབ་ཀྱི་འོག་ལ་ཁོང་ཚོས་བཞུགས། རྒྱབ་ལ་ནི་དེ་རོལ་ཆ་བཏང་གི་འདུག་བ། དེའི་འོག་ཏུ་ད་ག་རང་གི་འོག་དེ་འཁོས་མེད་གྲལ་རིམ་དམའ་བའི་མི་གསུམ། ཤོབ་གདན་གྲུ་བཞིའི་སྟེང་ཤོ་རྩེད་ལ་རོལ་བ་གསལ་ས། ཕོ་བྲང་པོ་ཏ་ལའི་ལྡེབས་རིས་ལ་འདི་འདྲའི་ལྡེབས་རིས་བཀོད་པ་ནི་ཞབས་འདྲེན་ཡིན་པར་མངོན། ཟེར་ད་དཔེ་རེད་བ། ད་དེ་ང་ཚོའི་བོད་པའི་སྤྱི་ཚོགས་རྙིང་པ་འདི། ང་ཚོས་རྒྱ་མིས་བོད་ལ་བཙན་འཛུལ་བྱས་སོང་ཟེར་གྱི་ཡོད་རེད། ཁོ་ཚོས་ཨེ་ནི་བཙན་འཛུལ་མ་བྱས་གོང་ལ་ང་རང་ཚོའི་ཨེ་ནི་རིག་གཞུང་ཐོག་ལ་ང་རང་ཚོའི་མི་གིས་ཨེ་ནི་བཙན་འཛུལ་བྱས་ནས་ཕོ་བྲང་པོ་ཏ་ལ་ཟེར་གྱི་འདི་ལོ་སྟོང་ཕྲག་གཉིས་ཡིན་ན་ཅིག་འགྲོ་གི་ཡོད་རེད་བ། དེའི་ལྡེབས་རིས་སྒང་ལ་ཨེ་ནི་མ་ཅང་དང་ཨེ་ནི་སྦག་རྒྱག་པ་སོ་སོ་ལ་ཆེ་བསྟོད་བྱས། སྦག་དང་མ་ཅང་རྒྱག་མཁན་སོ་སོ་བྱ་ཡབ་ཀྱི་འོག་ལ་བཞུགས། གཡོག་མོ་ཉར། ཨེ་ནི་གདོད་མའི་དུས་ཀྱི་སོ་སོའི་ལུང་པའི་གི་ཤོབ་རྩེད་དེ་ཨེ་ནི་རྩེ་མཁན་ཁོ་ཚོ་གསུམ་དེ་ཨེ་ནི་ཐང་གའི་སྒང་ལ་མར་བསྡད། དེའི་ལྡེབས་རིས་དེའི་སྒང་ལ་ཁོ་ཚོ་དམའ་ཙམ་དང་བསྡད། ཨེ་ནི་སྐུ་དྲག་རྣམ་པ་ཁོང་ཚོ་མཐོ་ཙམ་ལ་བསྡད། འོ་འདི་འདྲ་འདུག་ག་ད་འདི་ང་རང་ཚོ་སྔ་མོའི་དུས་ནས་ང་རང་ཚོའི་ལོ་རྒྱུས་ཐོག་ལ་རྩ་བ་ཉིད་ནས་དོ་སྣང་མ་གནང་བ་དང་། ཆོས་ཕྱོགས་ནས་ང་ཚོ་ཞུ་དགོས་ཡ་ཡོད་མ་རེད། དངོས་གནས་དྲང་གནས་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་གསུང་ཐུགས་ཀྱི་དཔེ་དེ་བྱིན་རླབས་དང་དེ་ལ་བརྟེན་ནས་ང་ཚོ་བོད་ལ་ཞེ་པོ་ཅིག་སངས་རྒྱས་ཆོས་བདག་པོ་སྤྲད་ཐུབ་ཡོད་དེ། ཆབ་སྲིད་ཀྱི་ཐོག་ནས་དེ་འདྲའི་ནོར་དང་ང་ཚོ་ལ་དུས་འགྱུར་ཆེན་པོ་བྱུང་བ་རེད་བ། དེ་ནས་ང་འདི་ཞུ་འདོད་བྱུང་། ང་ཡ་ང་ཚོའི་བོད་པའི་ཤོ་དང་ཤོབ་རྩེད་ལ་དོ་སྣང་སྐྱེ་དགོས་ཡ་དེའི་སྐོར་རྒྱབ་ལྗོངས་གནས་ཚུལ་ཞུ་འདོད་བྱུང་། ངས་དེབ་ཅིག་བྲིས་ཡོད་རེད། འདི་ག་འདྲ་ཞིག་རེད་ཟེར་ན། 1980འི་ནང་ལ་ལོ་11ངས་མ་སོར་གཞིས་ཆགས་ཅོག་གུར་དང་སྦེ་ལ་ཀུ་པེ་བདེ་སྐྱིད་སླར་གསོ་ལ་ངས་ཞིང་འབྲོག་སློབ་སྟོན་པའི་ཞབས་ཕྱི་ཞུས་པ་རེད། དང་པོ་ནི་མ་ར་ཏ་རོགས་རམ་ཚོགས་པ་ཟེར་ཚོགས་པ་ཆེན་པོ་ཡོད་རེད། ད་ཀོ་ལེ་གལ་དང་མོན་གྷོ་དང་སྦེ་ལ་ཀུ་པེ་གཞིས་ཆགས་དེ་ཚོ་བཏོན་མཁན་རེད། ཁོ་ཚོས་ཞིང་འབྲོག་སློབ་སྟོན་པ་ཆགས་པ་རེད། ངའི་སློབ་སྦྱོང་དེ་ཞིང་འབྲོག་ཐོག་ལ་ཆགས་པ་རེད་བ། འདིའི་མཇུག་ལ་ཡང་ཨ་མ་རྗེ་བཙུན་པད་མ་ལགས་ཀྱིས་ང་ཡང་བོད་ཁྱིམ་གྱི་ཞིང་འབྲོག་སློབ་གྲྭ་འདི་བཙུགས་ཡིན་གསུངས་ནས་དེ་འགོ་བཙུགས་ནས་བསྡད་ཤོག་གསུངས་པ་རེད། ད་ཁོ་གཞུག་གུ་དེ་ཕྱག་ལེན་འཁེལ་ཡོད་མ་རེད་འདུག་ཟེར། ད་དེའི་སྐབས་ལ་ང་ཨེ་ནི་འདི་གཞིས་ཆགས་ནང་ལ་བསྡད་དུས་ད་ནི་ངའི་ལས་འགན་གྱི་ཆ་ནས་ང་གཞིས་ཆགས་ཀྱི་མི་མང་ཉམ་ཆུང་རེད་བ། དེ་ཡང་དེའི་སྐབས་ཀྱི་གཞིས་ཆགས་1980ནང་གི་གཞིས་ཆགས་མི་མང་དེ་ཚོ་བོད་ནས་བཙན་བྱོལ་ལ་ཐད་ཀར་ཡོང་པའི་མི་རབས་རྙིང་པ་རེད་བ། དེ་དུས་ང་ལོ་30ནང་ལ་རེད། 30དང་ཚོ་གྲངས་40ཟ་མ་ཟིན། དེའི་སྐབས་ལ་བོད་ནས་ཐད་ཀར་སྐྱབས་བཅོལ་བཙན་བྱོལ་ལ་ཕེབས་པའི་སྤོ་ལགས་ལོ་60 70 80ཟིན་པ་མང་པོ་འདུག་ག་ད་ངའི་ལས་འགན་དེ་ཁོ་ཚོའི་མཉམ་པོ་བསྡད་ནས་ད་ཞིང་འབྲོག་ཐོག་ལ་སློབ་སྟོན་བྱས་རེད་བ། འོ་འདུག་སེ་བྱས། ཨ་ནི་ངས་ཁོ་ཚོའི་མཉམ་པོ་ཞིང་འབྲོག་སློབ་སྟོན་གྱི་ལས་ཀ་བྱེད་དུས་དང་པོ་དེ་བ་ང་དཀའ་ངལ་ཏོག་ཙམ་འཕྲད་བྱུང་། ང་ཚོ་ད་ང་འདི་རྒྱ་གར་ལ་ཆུང་ཆུང་ནས་སློབ་གྲྭ་ནང་བསྡད། ཨ་ནི་དེང་སང་སློབ་སྦྱོང་ཐོན་པ་རེད་བ། ཁོང་ཚོ་མི་རབས་རྙིང་པ་སོང་ཙང་ང་ཚོ་ལྟ་བར་མཐོང་ཏོག་ཙམ། ད་དཔེར་ན་ངའི་ལས་འགན་ཆ་མཚོན་ན་ད་དེ་རྫས་ལུད་བེད་སྤྱོད་གང་བྱུང་མང་བྱུང་བཏང་མི་ཆོག་པ། རྫས་ལུད་བེད་སྤྱོད་བཏང་པ་ཡིན་ནའི་ཅིག་ཨ་ནི་བ་ལུད་ལ་སོགས་པའི་དེ་ཚོ་མཉམ་པོ་བཏང་ཡས་དང་ལ་སོགས་པའི་གི་ཞིང་འབྲོག་གི་ལས་ཀ་མང་པོ་ཡོད་རེད་བ། ཁོང་ཚོ་རྫས་ལུད་བེད་སྤྱོད་བཏང་ནས་ཁེ་བཟང་ཨའུ་ཙི་ཡོད་པ་མཁྱེན་བྱས་ང་ཡང་ལས་སླ་པོ་ཉན་གི་མ་རེད། འདི་འདྲས་ལབ་ཀྱི་རེད་ད། ད་མི་ཚེ་རི་ལ་སྐྱེས་ནས་རི་དྭགས་ངོ་མ་ཤེས་པ་མེད་བུ་ལ་ཟེར་ག་ཅིག་དང་པོ་འདུག་བ། གཞུག་གུ་ངས་ཁོ་ཚོའི་མི་ཚེ་ནང་ལ་ཕར་འཛུལ་བྱས། དུས་ཚོད་སྟོང་པ་ཡོད་ཙ་ལ་ཁོང་ཚོ་འདི་བྱེད་ཀྱི་འདུག་བ། ཤོ་རྒྱག་གི་འདུག་བ། དུས་ཆེན་ཁག་མ་ཡིན་པའི་ཐོག་ལ་ཤོ་རྒྱག་དུས་དེ་ནི་ཤོ་དེ་དངོས་གནས་ཁོ་ཚོའི་མི་རབས་ཀྱི་ཤོ་རྒྱག་སྟངས་དང་དེང་སང་གི་ཤོ་རྒྱག་སྟངས་རྦད་ཁ་ཁ་རེད། དེང་སང་ང་ཚོའི་ཕོ་གསར་ཚོ་ཅིག་ཤོ་རྒྱག་ག་ཅིག་དེ་ཤོག་བུ་བརྡབ་བརྡབ་བརྡབ་ནས་ཤོབ་བཤད་འབིག་འབིག་ཅིག་བཤད་ལ་མ་བཤད་ལ་བརྒྱབ་ཨེ་ནི་རྫོགས་བསྡད་ཀྱི་འདུག་བ། དེའི་སྐབས་ཀྱི་པཱ་ལགས་དངོས་གནས་ཤོ་རྒྱག་དུས་ད་ལྟད་མོ་རེད་ཡོད། དེ་དུས་ང་ཡང་དེ་འདྲའི་གི་མུ་བི་བཟོ་ཡས་ཀྱི་ཀེ་མ་ར་མེད། གཞན་དག་དངོས་གནས་རྒྱག་དགོས་རེད། ཞེ་པོ་ཅིག་ཁོ་ཚོ་ལ་ཉམས་དང་འགྱིང་དང་ནི་ཤོབ་བཤད་རིང་པོ་ཞེ་པོ་ཡ་ཡ་ཡ་རེད། ཤོབ་བཤད་རིང་པོ་ཞེ་པོ་འདྲ་བརྒྱབ་བྱས་ནས་ཨེ་ནི་རྦད་དེ་ཕན་ཚུན་དམག་གི་དམག་གྲ་སྒྲིག་པ་ནང་བཞིན་དེ་འདྲ་བྱས་ཡོད་རེད། དེའི་སྐབས་ལ་ང་རང་ག་རེ་བསམ་བྱུང་ཟེར་ན། ད་ང་ཚོ་ཨིན་ཇི་སྐད་ལ་ཨེ་ཀ་ཌེ་མིག་ཟེར་བ། དེའི་སྔོན་མ་བོད་པའི་རིག་གཞུང་ཁྱད་མཚར་ཞིག་འདུག་ག་བསམ་བྱས་ནས་ངས་ཤོབ་བཤད་སྦྱངས། ཨེ་ནི་ཤོབ་བཤད་དེ་ཐོག་ལ་ངས་རུག་རུག་བཟོ་ཡ་བྱས། ད་ཤོབ་བཤད་དེ་མར་རུག་རུག་བཟོས་ནས་དེ་དུས་ད་ནི་ཕལ་སྐད་ནས་ཡི་གེ་ལ་བསྒྱུར་དུས་ནི་ཞེ་པོ་དཀའ་ལས་འདུག་ཡིན་ན་ཡང་ངས་དེ་དུས་ཤོབ་བཤད་འདྲ་པོ་རུག་རུག་བལྟས་བཟོས་པ་ཡིན། ཨེ་ནི་ལྷག་པར་དུ་ང་ཅོ་ཀུ་ལ་བསྡད་དུས་ད་ནི་ལས་བྱེད་ནང་ལ་ད་ང་ཕ་གིའི་གཞིས་ཆགས་ཀྱི་སྐུ་ཚབ་བྱས་ཏེ་ང་དེ་འགོ་འཛིན་དགོས་རེད། ཁོ་ཚོས་ང་ཡ་ཀོང་ལགས་ཀོང་ལགས་ཟེར་ག་ཅིག་རེད། ངའི་མཉམ་པོ་རུམ་བཏགས་རྒན་ལགས་ཡོད་རེད། སློབ་གྲྭའི་རྒན་ལགས་ཡོད་རེད། ང་ཚོ་ལས་བྱེད་མང་པོ་ཡོད་རེད། དེ་ནས་ང་ཚོ་དེའི་སྐབས་ལ་ཨེ་ནི་འདི་སླེབས་ཡོད་མ་རེད་བ། གཟུགས་མཐོང་རླུང་འཕྲིན་སླེབས་ཡོད་མ་རེད་བ། ད་ལྟ་ནང་བཞིན་དྲ་རྒྱ་ད་ཕར་བཞག་ད་ང་ཚོ་དང་ཁོ་ཚོ་ཞིང་པ་ཚོའི་དུས་ཚོད་མང་ཤོས་སྐྱེལ་ས་དེ་སྣང་བ་སྐྱིད་པོ་བྱས་ནས་བསྡད་ས་དེ་དུས་ཚོད་དེ་ཤོ་རྩེ་ཡ་རེད་བ། ང་ཚོ་ཤོ་བརྒྱབ་ནས་ང་རང་ཤོ་ལ་དབྱིངས་ཚུད་སོང་། ཚུད་ནས་ངས་སྦྱངས་པ་ཡིན། ཨེ་ནི་དེ་དུས་དེ་ནས་གཞི་ནས་ཁོང་ཚོས་ང་མཉམ་པོ་ང་མཛའ་བོ་རོགས་ཆགས། ཨེ་ནི་ང་ཚོ་ང་ཡ་ལ་ཀོང་ལགས་ཀོང་ལགས་ཟེར་ཟེར་ཟེར་ག་བྱས་བྱས་ཨེ་ནི་ང་ཚོ་གྲོགས་པོ་རོགས་ཆགས། ཨེ་ནི་ཕ་ཆ་ཟ་རེས་འཐུང་རེས་འདྲ་བོ་ཡང་བྱུང་སོང་ཨ། ཨེ་ནི་ཡག་པོ་བྱུང་སོང་། ད་དེ་ནས་དེ་དུས་ད་ནི་ཤོ་རྩེ་མཁན་མང་པོ་ཡོད་དེ་དེའི་ནང་ནས་སྤོ་ལགས་ཅིག་སྐར་ཚོགས་སྤེན་པ་ཟེར་མཁན་ཅིག་གཅིག་བྱས། ད་དེ་ནས་རུམ་བཏགས་དགེ་རྒན་འཇམ་དཔལ་མཁས་མཆོག་ལགས་ཟེར་མཁན་ཅིག་གཉིས་བྱས། དེ་ནས་སྤོ་བསོད་ནམས་ལགས་ཟེར་མཁན་ཅིག་རེད། ད་ཁོ་ཚོ་ཤོ་མཁས་པ་ཞེ་པོ་རེད་ཤག་ཁོ་ཚོ་དེ་དུས་ཁོ་ཚོ་དེ་དགུང་ལོ་ཕལ་ཆེར་60་དང་70་བར་རེད། ང་30་40་ཟ་མ་ཟིན་རེད། ཨེ་ནི་ཁོ་ཚོ་མཉམ་པོ་ཤོ་རྒྱག་དུས་དེ་ནས་དངོས་གནས་ད་ནས་ང་ད་སྦྱང་གཉེར་དེ་ཁོ་ཚོ་ཞེ་པོ་ཅིག་དབྱིངས་བྱས་ནས་རྒྱག་ཡས་འདུག་ད་དེའི་དེ་བ་ཆོབ་ཚ་པོ་ཞེ་པོ་ནི་ཡོད་རེད། ག་རེ་ལབ་དགོས། ད་ངས་འདི་ལོ་རྒྱུས་འདི་བཤད་པ་ཡིན་ན་རྒྱུ་མཚན་ག་རེ་ཟེར་ན། ནི་གཅིག་ནི་ཤོ་རེད། གཉིས་ནི་མི་རབས་འཕོས་པའི་རེད་བ། བོད་པའི་རིག་གཞུང་འཕོས་དང་འཕོས་པའི་མཉམ་པོ་ལ་མི་རབས་འཕོས་པའི་དབང་གིས་འགྱུར་འགྲོས་ག་འདྲ་ཕྱིན་མིན་འདི་མཁྱེན་དགོས་ཡག་པོ་འདུག་བ། འདི་ཤོའི་ལམ་ནས་མི་རབས་འཕོས་པའི་ལོ་རྒྱུས་མཁྱེན་པ་ཡིན་ན་འདི་ཡང་ཤེས་བྱའི་གནས་རེད་བསམ་གྱི་འདུག་འོ་འདི་ངས་རྒྱུ་མཚན་འདི་ལ་བརྟེན་ནས་ངས་འདི་ལ་བརྟེན་ནས་ངས་ཞུ་གི་ཡོད། ད་དེ་ནི་རྩ་བའི་ང་ཚོ་རྒྱ་ཆེའི་གསན་པ་པོ་ཚང་མས་ཤོ་རྒྱག་སྟངས་དང་ཤོ་རྩེ་སྟངས་སྐོར་མ་གཟིགས་པ་ལ་མ་མཁྱེན་པ་ཡོད་རྒྱུ་མ་རེད་བ། ཡིན་ན་ཤོ་ཟེར་ནི་ཁྱད་མཚར་འདུག་བ། དང་པོ་འགོ་བཙུགས་དུས་དེ་བ་ལྷོད་ལྷོད་བྱས། ཨེ་ནི་དེ་ཤོབ་བཤད་དེ་ཡས་རྦད་དེ་ཚུགས་ཤིག་ཚུགས་ཤིག་སྟེང་ཕྱོགས་ལྷ་ཡི་ཡུལ་ནས་ཚུགས་ཤིག་ཟེར་བཀྲ་ཤིས་པོ་ཞིག་བྱས། ད་ག་ནང་བཞིན་ཤོ་མིག་གསུམ་པ་ལ་བཙུགས་ན། ཐོས་པ་དགའ་ཞེས་བྱ་ཟེར་བའི་སྐྱེས་ཆེན་དམ་པ་དེ་ལ་ཕྱག་འཚལ་ལོ་ཟེར་གྱི་འདུག་ཅིག་ཤོབ་བཤད་མཉམ་དུ་མཉམ་བཏང་གི་འདུག་བ། དེ་ནི་མར་ག་ལེ་ག་ལེ་ཨེ་ནི་ཤོ་དེ་རྒྱག་གིན་རྒྱག་གིན་ལ་ཨེ་ནི་ཐོབ་ཤོར་གྱི་རྣམ་པ་དེ་གསལ་རུ་གསལ་རུ་འགྲོ་ནས་ཕལ་ཆེར་སྐར་མ་15་20་གཞུག་ལ་དེ་ནི་མི་གསུམ་གྱི་ཤོ་རྒྱག་གི་ཡོད་ན། ད་གཅིག་ཡ་ཕལ་ཆེར་ཤོ་གི་གནས་སྟངས་ཡག་པོ་ཞེ་པོ་ཆགས། ཨེ་ནི་གཞན་དག་གཉིས་དེ་ལྷོད་ལྷོད་འདྲ་པོ་ཆགས་ནས་དེ་དུས་ནི་ད་དེ་ནི་ཨེ་ནི་ཤོ་ཁོ་ཚོ་ཤོབ་བཤད་དེ་ངར་དུ་ངར་དུ་འགྲོ་གི་འདུག་བ། དེ་འདྲའི་གནས་སྟངས་ལ་དངོས་གནས་དཔེ་དེ་ལྟད་མོ་ལ་བྱེད་པ་རེད། ཁོ་ཚོ་ཤོ་རྒྱག་དུས་དེ་ནི། ཨེ་ནི་དེ་དུས་ད་དེ་འདྲའི་གནད་འགག་ཆེ་ས་ལ་ཤོབ་བཤད་པར་དེ་དགོས་ཀྱི་འདུག་བ། པར་ཅིག་བབས་པ་ཡིན་ན་ཨེ་ནི་ཤོ་དེ་ཤོབ་ཐག་ཆོད་ཡས་ལ་ཨེ་ནི་ལས་སླ་པོ་ཞིག་ཆགས་འགྲོ་གི་འདུག་པར་ཅིག་བབས་པ་དེ་དཀྲོགས། དེ་འདྲའི་སྐབས་ལ་ཨེ་ནི་དེ་ལྷག་པར་དུ་དཔའ་བསོད་ནམས་དང་སྐར་ཚོགས་སྤེན་པ་ཟེར་མཁན་ཚོ་དེ་དུས་མི་ཉམ་ཆུང་རེད། ད་དེ་དུས་ར་ཡི་བེད་ཚུན་དེ་ནི་ཁོ་ཚོ་ཤོབ་བཤད་རྒྱག་དུས་སྙིང་ཉེ་བ་རེད། ཨོ། དཔེར་ན་ད་ངས་ཤོབ་བཤད་ཁོ་ཚོས་ཤོབ་བཤད་རྒྱག་སྟངས་ཀྱི་དཔེ་འདྲ་བོ་གཅིག་གཉིས་ཞུས་པས་ན་དཔེ་མ་སྲིད་ཀྱི་ག་རེ་ཟེར་བ་ད། ད་ཤོབ་བཤད་ཁ་ཤས་རྫོབ་པོ་ཡོད་ད་ཡང་འདི་དགོངས་འགལ་མེད་པ་ཕྲན་བུ་ཕྲན་བུ་མ་ཞུ་ན་འགྲིག་གི་མ་རེད་བ། ཨོ། དེའི་གཞུག་ལ་ངས་ཞུས་ཆོག་པ་ཞུ། ཨེ་ནི་འདི་ཡོད་རེད། ཡ་མཚན་པ་ཅིག་ལ་ད་ང་ཚོ་མི་གསུམ་ཤོ་རྒྱག་གི་རེད་བ། འདི་བོད་པའི་འགྲོ་སྟངས་འདྲ་བོ་རེད་བ། ཡང་ང་ཚོའི་མཐའ་ལ་མགོ་རེ་ལ་དེ་ནི་ཕལ་ཆེར་དེ་ཤོ་མ་རྒྱག་ན་ཡང་ཇུས་གཏོགས་བྱེད་མཁན་མི་5་10་15་འདི་བསྡད་ཀྱི་རེད། ལྷག་པར་དུ་དུས་ཆེན་ཁག་ལ་མང་པོ་བསྡད་ཀྱི་རེད། ཁོང་ཚོས་དུམ་བུ་གཉིས་ལ་བགོས་ནས། གཅིག་གིས་ཕྱོགས་གཅིག་ལ་ཕྱོགས་བྱས། གཅིག་གིས་གཞན་དག་གཅིག་ལ་ཕྱོགས་བྱས་ནས། ཨེ་འདི་འདྲ་བྱས་ནས་ཤོ་རྒྱག་དུས་ཙ་ནས་ཨེ་ནི་ད་དེ་འདྲའི་གནད་འགག་ཤོས་ས་ལ་ཤོ་གཅིག་པར་བབས་དགོས་ཡ་ལ་ཨེ་ནི་ཤོབ་བཤད་པར་འཕེན་གྱི་དང་པོ་རེད། འུར་རྡོ་མཚོན་གྱི་གཉིས་པ་རེད། ཤོ་ལ་པར་མེད་པས་རྒྱག་མ་མྱོང་། སྒོང་གཅིག་ནག་མོ་མེད་པས་ཉལ་མ་མྱོང་། པར་པར་པར་ཟེར་ནས་བཏང་བཏབ་ཀྱི་རེད། ཨེ་ནི་པར་བབས་སོང་ན་དེ་ཨེ་ནི་ད་དཔེ་ཞེ་པོ་ཅིག་ཉམས་དང་འགྱིང་བྱས་ཡོད་རེད། རྦད་དེ་ ད་དེ་ནས་པ་ར་དེ་བབས་ནས་ལ་ད་ག་རེ་བྱེད་ག་ཟེར། ད་ཁོ་ཚོ་ཤོབ་ཤོབ་ཁྲིད་རྒྱག་གི་རེད། ད་དེ་དུས་གད་མོ་ལངས་གི་རེད། ང་དང་ཅོ་ཏེ་ངེད་ནང་སྐབས་འགའ་ལ་ང་དང་ང་ཚོ་རྒན་ལགས་ཡོད་རེད། སློབ་གྲྭའི་རྒན་ལགས་རྒན་བློ་བཟང་ལགས་ཟེར་མཁན་ཅིག་ཨེ་ནི་ཅིག་བདེ་ཐང་ཞིག་པ་གཞིས་ཆགས་ཡིན་པ་ལ་ཡོད་རེད་བ། ད་དེ་འདྲའི་སྐབས་ལ་ཁོ་ཚོས་ང་ཡ་ཁོ་ཚོ་ཁག་ཅིག་སྐུ་ངོ་ལ་སྐུ་ངོ་ལབ་ཀྱི་འདུག་ཨ། ཨ་ནི་སློབ་གྲྭའི་རྒན་ལགས་ལ་མི་རྒན་ལགས་རྒན་ལགས་རེད་བ། ད་ཞིག་ད་ད་ལན་རྒན་ལགས་བསད་བཞག་རྒན་ལགས་ལག་པ་ལ་ལག་འཁྱེར་རྫོགས་བཞག་ད་སྐུ་ངོ་ལ་ཨ་ལེ་རྗེས་མ་བསད་ཆོག་གི་རེད། དེ་འདྲས་ཀྱི་ད་རྒན་མོ་ལ་ད་མི་གཞན་དག་ཟེར་མི་སྐུ་ངོ་བསད་ནས་འགྲིག་གི་རེད་ཟེར། རྒན་ལགས་བསད་ནས་འགྲིག་གི་མ་རེད་བ། དེ་འདྲས་ཟེར་ད་ཆོབ་ད་དེ་ནས་ཡིན་རྒྱུ་འདི་ད་འདི་ཤོག་འདི་པ་ར་བབས་ནས་ད་མ་འགྲོ་རེད་བ། ཨེ་ནས་དེ་ཆོབ་ཚ་བོ་ཞེ་པོ་ཅིག་ད་སུ་བསད་ག་སུ་མ་བསད་ག་དེ་འདྲས་ཀྱི་དེ་ཆོབ་ཚ་བོ་ཞེ་པོ་འདི་གནས་ཚུལ་འདི་བྱུང་ཡོད་རེད། དེ་ཚོ་ངས་ཁྱོན་འགྲིག་གི་མི་འདུག་དེ་སོང་ཙང་ངས་ཤོད་རྩེ་སྟངས་འདི་ལ་འདི་from the academic point of view ཟེར་བྱ་བ་འདི་བྱས་ནས་ཨེ་ནས་ཁོ་ཚོའི་རྣམ་འགྱུར་དང་ཁོ་ཚོའི་བྱེད་སྟངས་དང་ཁོ་ཚོའི་གི་དེ་ཚོ་ཞེ་པོ་ཅིག་དོ་སྣང་བྱས་པ་ཡིན། མི་ཞིག་གིས་འདི་ཁྱད་མཚར་ཞེ་དྲག་འདུག་བ། དཔེར་ན་བོད་ཀྱི་མི་བརྒྱ་ཆ་ཕལ་ཆེར་90་ཡིག་རྨོངས་ཡིན་གྱི་རེད། ཡིན་གྱི་རེད། ཕལ་ཆེར་ཡིག་རྨོངས་ཡིན་གྱི་རེད། ཡི་གེ་ཤེས་ཀྱི་མ་རེད། དེའི་སྐབས་ཀྱི་ནི་པཱ་ལགས་ཚོ་འདི་རེད་འདུག་བ། དགོངས་དག་དེ་པཱ་ལགས་ཚོ་འདི་རེད་འདུག་བ། ཡིག་རྨོངས་རེད་འདུག་བ། ཡིན་ན་ཨེ་ནི་གང་འཚམ་ནས་ཤོབ་རྩེ་ལ་འགྲོ་དུས་ཙ་ནས་ཨེ་ནི་ཁོ་ཚོ་གི་སྦྱངས་སྟོབས་ཀྱི་ཡོན་ཏན་མེད་པ་ནས་སྐྱེས་སྟོབས་ཀྱི་ཡོན་ཏན་དེ་སྟོན་ཡོང་གི་འདུག་བ། དེ་ནས་བལྟས་ཚོད་ཁོ་ཚོ་རག་ཕེབས། དེ་འདྲ་བྱས་སོང་ན་ད་ཨེ་ནི་ཁོ་ཚོའི་གོང་ནས་རིག་པ་དེ་གསལ་རུ་ཕྱིན་ནས་དེ་ནས་ཁོ་ཚོས་ཤོབ་བཤད་རྒྱག་ཡ་དང་ད་ག་ནང་བཞིན་ཁོ་ཚོས་ཀྱི་ཤོབ་ཆུ་གཏིང་སྟངས་ཚོ་དངོས་གནས་ཐ་ན་ཧང་སང་ཡ་ཡག་པོ་འདུག་བ། ང་ཞེ་པོ་ཅིག་ཧང་སང་སོང་། ངས་ཞེ་པོ་ཅིག་སྦྱངས་པ་ཡིན་ཏེ་ཁོ་ཚོ་ནང་བཞིན་སྦྱང་ཐུབ་ཀྱི་མི་འདུག་དཔེ་མ་སྲིད་ཀྱི་འདི་རེད་ཤག་ཁ་སུ་རེད་དེ་རིག་པ་དེ་ང་ཚོ་སྐྱེས་སྟོབས་ཀྱི་རིག་པ་ཟེར་མཁན་དེ་ཞེ་པོ་ཅིག་རེད་འདུག་བ། ང་ཚོ་བོད་ལ་སྔོན་མ་སློབ་གྲྭ་མེད་པ་བྱས་མི་མང་མང་པོ་ཨེ་ནས་ཡིག་རྨོངས་བཞག་པ་དེ་དག་དངོས་གནས་གྱོང་ཞེ་པོ་རག་ཤག་བསམ་གྱི་འདུག་དེ་ང་རང་དེ་དུས་ད་ནས་ལྷང་ལྷང་སེམས་དྲན་སོང་། དེ་ནས་ཨ་ནི་1988་ལོ་དེ་ཡིན་པ། ང་དེ་ནི་བོད་ཁྱིམ་ནས་ལས་ཀ་ནས་དགོངས་པ་ཞུས། ང་བལ་ཡུལ་ཕྱིན། བལ་ཡུལ་ལ་ནི་ངས་ད་ཚོང་ཅིག་འགོ་བཙུགས་པའི་གདན་ཚོང་། བལ་ཡུལ་ལ་གདན་ཚོང་འགོ་བཙུགས་དུས་ཙ་ནས་བལ་ཡུལ་ལ་ང་རང་ཚོ་ཕ་ཡུལ་གཅིག་པ་སྤོ་རོང་པ་མང་པོ་འདུག་ད་ག་ནང་བཞིན་སྤོ་རོང་གི་དགོན་པ་ཅིག་ཡས་དེ་དུས་ད་གཞི་ནས་ཡར་བཞེངས་ཡ་བྱེད་ཀྱི་ཡོད་རེད། ཨེ་ནི་ཡང་ང་རང་གི་ཚོང་ལས་བྱེད་ཀྱིན་བྱེད་ཀྱིན་ལ་ཡང་དེ་དགོན་པ་དང་ད་ག་ནང་བཞིན་སྤོ་རོང་ལ་ཡང་རྒྱ་གཞས་ཟེར་གྱི་འདུག་དེ་ཚོ་དབྱིངས་དུ་ཚུད་སོང་ང་། དེ་འདྲའི་སྐབས་ལ་ད་སྟེས་དབང་གིས་རེད། ད་སྟེས་དབང་གིས་ཡང་འདི་བྱས་སོང་། ཨོག་སི་ཕོར་དང་ཀེམ་བྷྲིཇ་ཡུ་ནི་ཝར་སི་ཊི་འདི་པ་ནས་དེའི་སྐབས་ལ་1990འི་ནང་ལ་ཡོང་མཁན་གྱི་སློབ་སྦྱོང་བྱེད་མཁན་ཕྱི་རྒྱལ་ཁོང་ཚོ་ཕེབས་སོང་ང་། དེང་སང་ད་གཅིག་ད་པྲོ་ཕེ་སར་རེད། ཅཱལ་སི་རམ་བེལ་ཟེར་གྱི་རེད། གཅིག་དེ་ཧིལ་ཌི་གར་ཟེར་གྱི་རེད། དེ་ཀེམ་བྷྲིཇ་གི་དགེ་རྒན་མཐོ་པོ་རེད། འོ་ཁོང་ཚོ་དེའི་སྐབས་ལ་སློབ་ཕྲུག་རེད། ད་ཁོང་ཚོ་གཉིས་ཀྱིས་ཅཱལ་སི་གིས་དེ་བོད་པའི་དེ་གཞས་དང་དེ་བོན་ཆོས་སྐོར་ལ་དོ་སྣང་དེ་སློབ་སྦྱོང་བྱེད་ཀྱི་འདུག་བ། ཨ་ནི་ཧིལ་ཌི་གར་གྱིས་བསམ་སྡིངས་རྡོ་རྗེ་ཕག་མོ། བོ་དོང་ཕྱོགས་ལས་རྣམ་རྒྱལ་ལ་སོགས་པའི་གི་ད་སྟོད་ཁུལ་གྱི་ཆོས་ཕྱོགས་སྐོར་ལ་སློབ་སྦྱོང་བྱེད་ཀྱི་འདུག་བ། ཨ་ནི་ད་དེའི་ཞོར་ལ་ང་ཁོ་ཚོ་གི་རོགས་པ་སྐད་བཏང་སོང་། དང་པོ་དེ་བ་ཅིག་ང་ཁོམ་ཧ་ཁོམ་བྱུང་སོང་། གཞུག་གུ་ག་རེ་ཟེར་ད་བཟང་པོའི་ཞོར་ལ་ཇོ་ལྗང་ཇ་ལྗང་ཟེར་མཁན་ནང་བཞིན། ཨ་ནི་ང་ཡི་དེ་ཡང་དེ་འདྲའི་བོད་ཀྱི་རིག་གཞུང་དང་རྒྱལ་རབས་ཐོག་ལ་དབྱིངས་འདྲ་པོ་འཕར་སོང་ང་། བྱས་ཙང་ངས་ཁོ་ཚོ་ལ་ཞབས་ཕྱི་ཧུར་ཐག་ཧུར་ཐག་ཞུས་པ་ཡིན། ད་དེ་ནས་འདི་བྱས་སོང་། ཉི་མ་གཅིག་ཁོ་ཚོ་དེ་ཡང་ཁོ་ཚོ་ལ་སློབ་ཕྲུག་གཞན་དག་སླེབས་པ་རེད། ངས་ཁང་པའི་དེ་ནང་གི་རྩིག་པའི་ལྡེབས་ལ་འདི་ཅིག་དཔྱངས་བཞག་ཡོད། ཤོག་གི་དེ་ཤོབ་ཆས་ཅིག་ཤོབ་ཆས་ཅིག་བཀྲམ། ཤོབ་ཆས་འདི་ནང་ལ་ལྷན་ཁུག་ཟེར་གི་རེད་པ། ང་ཚོ་བོད་ལ་ཡིན་ན་ལྷན་ཁུག་འདྲ་པོ་ཅིག་ག་འདི་ཟེར་གི་རེད་པ། བོད་ཀྱི་འདི་འདྲས་དཔྱངས་བཞག་ཡོད། ཨ་ནི་ཁོ་ཚོས་སློབ་ཕྲུག་ཅིག་གིས་ངས་འདི་ལ་ཞེ་པོ་ལྟ་གི་འདུག་འདི་ག་རེ་ཟེར། འདི་རེད་ཟེར། བོད་ཀྱི་རྩེད་མོ་ཤོ་རྒྱག་ཡས་ཟེར་རེད་ལབ་པས། ཁོ་འདི་ཡང་དེ་འདྲ་ལ་དོ་སྣང་ཞེ་པོ་དང་ཁོ་རང་ཞེ་པོ་སྦྱང་སྐྱོར་འདུག་བ། ཤོ་བྱེད་དུ་མ་ང་ཚོ་ཤོ་རྒྱག་ཡིན་པ་ནི་ཁོ་ཧམ་འདྲ་བོ་བསམ་གྱི་འདུག་ད་ཁྱེད་རང་ཚོ་བོད་པ་ཚོས་ཤོ་རྒྱག་གི་ཡོད་ས་རེད། བོད་ལ་མཐོང་མྱོང་། དམིགས་བསལ་དོ་སྣང་མ་བྱུང་། ད་ལན་ཁྱེད་རང་ཤོ་བྱེད་འདུག་བ། ད་ཤོ་གི་ལོ་རྒྱུས་འདི་བཤད་པ་ཡིན་ན། ཨེ་ནི་ཕྱི་རྒྱལ་ལ་དར་ཡོད་རེད། ཤོ་དར་སྟངས་འདི་ལོ་7000འགྲོ་གི་ཡོད་རེད། ཨེ་ནི་འདི་ཕྱི་རྒྱལ་གྱི་དར་སྟངས་དང་པོ་མི་སོ་པོ་ཊ་མི་ཡ་ཟེར་མཁན་དེ་རུ་དེང་སང་ཨི་རག་དར་བ་རེད། དེ་དར་ན་ཤོ་རྩེ་མཁན་དང་གཅིག་ཨ་ནི་རྒྱ་གཞས་རྔ་རྡུང་མཁན་ཚོ་ཁྱེད་རང་ཚོ་ལོ་རྒྱུས་ཐོག་ལ་ཞེ་པོ་རྩ་ཆེན་པོ་རེད། གང་ཡིན་ཟེར་ན་དེ་ག་རེ་མཚོན་གྱི་ཡོད་ཟེར་ན། དེ་ཡི་རྦད་དེ་གདོད་མའི་དུས་ཀྱི་རིག་གཞུང་རྩ་ཆེན་པོ་ཞེ་པོ་མཚོན་གྱི་རེད། འོ་དེ་སྤུ་གུ་དེ་ང་འདྲ་ལབ་ཀྱི་འདུག་ང་རང་ཧམ་འདྲ་བོ་བསམ་སོང་། དངོས་གནས་ཤོ་དེ་འདྲ་ངས་ཅོག་གུ་ལ་ཞེ་པོ་བརྩེ་ཡོད་རེད། ཡང་རྒྱ་གཞས་རྔ་དེ་རིང་དེ་རིང་ཟེར་དུས་མང་པོ་བལྟས་བསྡད་པ་རེད། དེ་གཉིས་ལ་ཁོ་གི་དམིགས་བསལ་གྱི་འགྲེལ་བཤད་ཅིག་བརྒྱབ་སོང་། ང་རང་ཡང་ཡང་བསྐྱར་ག་རེ་ཟེར་བ་དབྱིངས་འདྲ་བོ་ཚུད་ནས། ངས་ད་ཤོ་གི་སྒང་ལ་དེབ་ཅིག་འབྲི་ག་བསམ་བྱུང་། ད་ག་ནང་བཞིན་རྒྱ་གཞས་སྐོར་ལ་དེབ་ཅིག་འབྲི་ག་བསམ་བྱུང་། འོ་དེ་འདྲས་བྱས་ནས་ཡང་སྟེས་དབང་གིས་འདི་འདྲས་ཆགས་པ་རེད། ད་ཁོས་ག་རེ་ཟེར་འདུག་ཟེར་ན། ཅཱལ་སི་གི་རོགས་པ་དེས། Sho is an invaluable relic of Tibetan oral history ཟེར་འདུག་ཁོ་དེ། ཤོ་དེ་ང་ཚོའི་ཨེ་ནས་རྦད་དེ་བོད་པའི་གི་རིག་གཞུང་གི་རྦད་དེ་ངག་རྒྱུན་གྱི་རྦད་དེ་དཔེ་མི་སྲིད་རྩ་ཆེན་པོ་གི་འདི་རེད། རིག་གནས་ཅིག་རེད། ཨེ་ནས་ཤོ་གི་ཤོ་བཤད་དེ་ཚོ་ཁོ་ཚོས། It's a repository of Tibetan oral poetry. བོད་མིའི་ངག་རྒྱུན་གྱི་བང་མཛོད། བོད་མིའི་ངག་རྒྱུན་གྱི་སྙན་ངག་ཤོ་བཤད་དེ་ཚོ་ད་ག་སེ་མ་རེད། ངག་རྒྱུན་གྱི་བང་མཛོད། ལོ་རྒྱུས་ཀྱི་བང་མཛོད། ལོ་རྒྱུས་ཀྱི་སྙན་ངག་རེད། དེ་ཚོ་ཨེ་ནི་མི་སློབ་སྦྱོང་བྱས་བཞག་པའི་གི་སྐྱོར་བཞག་རྒྱུ་མ་རེད་དེ། ཨེ་ཁོ་ཚོའི་གི་རྦད་དེ་རང་བཞིན་གྱི་སེམས་ཀྱི་ཨེ་ནི་འདི་ག་སུ་རེད། སྐད་ཡིག་མ་ཤེས་ན་དོན་པ་དེ་ཞེ་པོ་རྩ་ཆེ་བོ་རེད། དེ་ནས་སོང་ཙང་ཡང་དམིགས་བསལ་གྱི་ང་དོ་སྣང་བྱས་སོང་ཨ། ད་ག་ནང་བཞིན་ང་ཚོ་ད་ཚོགས་འདུ་མཉམ་པོ་སྐད་ཆ་ལྷོད་ལྷོད་བྱུང་པ་བྱུང་དུས་ད་ནི་ག་རེ་བྱུང་སོང་ཟེར་ན། ད་བོད་པའི་གི་སྐད་ཡིག་དང་། བོད་པའི་རྩམ་པ་དང་། བོད་པའི་ཨ་ཅེ་ལྷ་མོ། སྒྲ་སྙན། ཨེ་ནི་ཤོ་དང་ཤོ་བཤད་ལ་སོགས་པ། དེ་ཚོ་བོད་ཀྱི་ཐུན་མོང་མ་ཡིན་པའི་གི་ད་མི་རིགས་ཀྱི་ངོ་བོ་མཚོན་པ། རྒྱལ་རབས་ཀྱི་ངོ་བོ་མཚོན་པ་གི་དཔེ་མི་སྲིད་རྩ་ཆེན་པོ་རེད། རིག་གཞུང་འདིའི་གྲས་ཨེ་ནི་སུ་གང་ལ་ཡོད་མ་རེད་ཟེར་ནས། འོ་དེ་འདྲས་ཀྱི་ང་ཚོ་ད་གོ་བསྡུར་མཉམ་པོ་ད་གོ་བསྡུར་བྱེད་དུས་ད་ནི་ད་འདི་ག་རེ་ཟེར་རེད། ད་སྐད་ཆ་བཤད་མང་དུ་མང་འགྲོ་གི་རེད་བ། འདི་འདྲ་བྱས་ནས་ཡག་པོ་ཞེ་པོ་ཆགས་སོང་། དེ་ནི་ང་ཡང་དེ་ཟེར་གྱི་འདུག་ཁོ་ཚོས་ད་ཁྱེད་རང་དེ་དོ་སྣང་ཞེ་དྲག་བྱེད་ཀྱི་འདུག་བ། དགའ་པོ་བྱུང་། རྗེས་མ་འདི་ཡོད་རེད། ཨེ་ནི་འདི་ཟེར་གྱི་འདུག་རྒྱལ་སྤྱིའི་བོད་རིག་པའི་ཚོགས་འདུ་ཟེར་གྱི་འདུག International Association for Tibetan Studies དེ་ཡོང་དགོས་རེད། དེ་ཡོང་ན་ཁྱེད་རང་ཡང་ན་རྒྱ་གཞས་སྐོར་ཡང་ན་ཤོ་སྐོར་བཤད་དགོས་རེད། ཞེ་དྲག་ཡག་པོ་ཡོད་རེད། དེ་ཚོ་ཁྱེད་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་ད་ལྟ་ལེ་ཁལ་ཅར་ཟེར་འདུག་ལེ་ཁལ་ཅར་སྐྱབས་ཡུལ་སྐྱབས་བཅོལ་འདི་དོ་སྣང་མེད་ན་ཡིན་ན་ཕྱི་རྒྱལ་མི་གི་འདི་ག་ཚོད་ད་འདི་ལོ་རྒྱུས་ལ་སྨྲ་བ་རྣམས་ཀྱིས་དེ་ཞེ་པོ་ཅིག་བརྩི་མཐོང་དང་འདི་ལ་ཁྱེད་རང་ཚོའི་ལོ་རྒྱུས་ཐོག་ལ་ཕན་ཐོགས་ཞེ་པོ་ཅིག་ཡོད་རེད། འོ་དེ་འདྲ་སོང་ཙང་ངས་འདི་དོ་སྣང་ཆེ་རུ་བཏང་ནས་ལོ་རྒྱུས་མང་པོ་བྲིས་ཡས་བྱས་པ་ཡིན། ད་ད་རིང་བསྡད་བཞག་དགོས་རེད་བ། ད་རུང་མང་པོ་ཞུ་ཡས་ཆད་སོང་། ད་ངས་ད་ག་འཐུས་པ་བྱས་པ་བསམ་སོང་། དགོངས་དག་ད་ལྟ་གཅིག་ད་ལྟ་འདི་དང་འབྲེལ་བའི་འགྲེལ་བཤད་ཆུང་ཆུང་ཅིག་བྱས་བཞག་ད་ཁོ་ཚོ་དེ་ད་ལྟ་སློབ་ཕྲུག་ཚོ་བལ་ཡུལ་ལ་མང་པོ་ཡོང་གི་རེད། བོད་ལ་ཕྱིན། བལ་ཡུལ་ལ་བསྡད་བྱས་ནས་ཨ་ནི་ཁོ་ཚོས་ད་ལྟ་འདི་རྒྱ་གཞས་དེ་འཁྲབ་པ་མཐོང་བ་རེད་བ། ཨ་ཚོ་ང་ལྡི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 ང་དེ་ང་དགོངས་འདི་ས་ཁོ་ཚོས། ཁྱེད་རང་ཚོ་ལུང་པའི་དེ་ལ་རྒྱ་གཞས་དེ་ལ་རྔ་མ་ཤེས་རོལ་ཆ་གང་ཡང་མི་འདུག་བ། འདི་ཡང་ཞེ་པོ་ཅིག་གདོད་མའི་གི་ལོ་རྒྱུས་སྙན་པོ་ཅིག་ཡོད་རེད། དཔེར་ན་འཛམ་བུ་གླིང་ནང་ལ་རོལ་ཆ་དང་པོ་དེ་ཨ་ནི་མི་ཚོ་གིས་ཤིང་གི་པགས་པ་བརྡུང་། ཤིང་སྡོང་གི་ཁོག་སྟོང་འདི་བརྡུང་བྱས་ནས་ག་ལེ་ག་ལེ་དར་རེད། དེ་ནས་ཡར་རྒྱས་ཡར་རྒྱས་ཕྱིན་ཨ་ནི་འདི་རྔ་བཟོ་ཡས་དང་ས་ནི་ད་དེ་ནས་གཞུག་གུ་རོལ་མོ་སྒྲ་སྙན་པི་ཝང་ཟེར་མཁན་ཚོ་གཞུག་གུ་གཞུག་གུ་དར་རེད། བྱས་ཙང་ཁྱེད་རང་ཚོའི་རྒྱ་གཞས་འདི་ལ་ དེ་ལྔ་མ་གཏོགས་རྔ་རྡུང་བྱེད་ཡ་མ་གཏོགས་དེ་མེད་པ་དེ་ཡང་ཞེ་པོ་ཅིག་གདོད་མའི་གི་དུས་ཀྱི་རིག་གཞུང་རྙིང་པ་ཅིག་མཚོན་གྱི་ཡོད་རེད་ད་ཟེར་ནས་ཡང་ང་ཡང་དྲན་གསོ་གསར་པ་བཏང་སོང་ང་། བྱས་ཙང་ད་རྔ་རྡུང་མཁན་དེ་ཡང་འདི་ཞེ་པོ་རྩ་ཆེན་པོ་རེད་འདུག་བ། ད་ང་ཚོ་བྱས་ཙང་ད་ལྟ་དེང་སང་བོད་ནས་དེ་སྟོད་ཁུལ་གྱི་གཞས་འཁྲབ་དུས་དེ་ནས་རྔ་རྡུང་མཁན་དེ་རྦད་དེ་དམ་ཆད་འདུག་བ། ཨེ་ནི་ད་ཙི་ཙི་དང་སྒྲ་སྙན་ཚོ་ཡིན་རྒྱུ་བོད་པའི་ཡིན་རྒྱུ་རེད། ད་ཡིན་ན་འདི་ཚོ་འདི་གཞུག་གུ་དར་ར་རེད་བ། དང་ད་ལྟ་མི་ཕྱི་རྒྱལ་གྱི་རིག་གནས་ལ་དོ་སྣང་བྱེད་མཁན་དེ་ཚོ་སོ་ཤོ་ལོ་ཇི་སི་དེ་ཚོ་གྲས་ཀྱིས་དོ་སྣང་བྱེད་དུས་ཨེ་འདྲས་ལྟ་གི་འདུག་བ། འོ་འདུག་ཅིག་ཞུས་ན་བསམ་བྱུང་། འོ་ལགས་སོ། ད་ལེའུ་རྗེས་མ་ལ་མཇལ་ཆོག།